ལོ་རྒྱུས་15་པ་ཡི་ལེའུ་ལྔ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་དམ་བཅའ་ཡི་སྒམ་དེ་ཕི་ལི་ཤེད་པ་རྣམས་ཀྱི་ཆེད་དུ་ཡོད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཕི་ལི་ཤེད་པ་རྣམས་ཀྱིས་དམ་བཅའ་གྱི་སྒམ་དེ་འཕྲོག་སྟེ་སོ་སོ་རང་གི་གྲོང་ཁྱེར་ཨེཤ་དོད་ལ་འཁྱེར་འགྲོ་བ་རེད། དེ་ཁོ་ཚོ་ཡིས་ལྷ་དཱ་གོན་ཡི་ལྷ་ཁང་དུ་ཁྱེར་ནས་སྐུ་འདྲ་ཡི་འཁྲིས་སུ་བཞག་པ་རེད། ཨཤ་དོད་ཀྱི་ཡུལ་མི་རྣམས་ཞོགས་ཀས་སྔ་པོར་ལངས་ནས་དཱ་གོན་གྱི་ལྷ་ཁང་ལ་འགྲོ་བ་དང་། དཱ་གོན་གྱི་སྐུ་འདྲ་དེས་ཡ་ཧོ་ཝཱ་གྱི་དམ་བཅའ་ཡི་སྒམ་ལ་ངོ་ས་ལ་བརྡབས་ནས་རིལ་ཡོད་པ་མཐོང་བ་རེད། ཁོ་ཚོ་ཡིས་སྐུ་འདྲ་དེ་རང་འཇགས་ཡར་ལངས་ནས་རང་གནས་དུ་བཞག་པ་རེད། དེའི་ཕྱི་ཉིན་ཡུལ་མི་རྣམས་ཡང་བསྐྱར་ལྷ་ཁང་ལ་འགྲོ་བ་དང་། སྐུ་འདྲ་དེ་དཀོན་མཆོག་གི་དམ་བཅའ་གྱི་སྒམ་མདུན་དུ་ས་ལ་རིལ་བཞིན་ཡོད་པ་མཐོང་བ་རེད། འོན་ཀྱང་སྐབས་དེ་དུས་སྐུ་འདྲ་ཡི་མགོ་དང་ལག་པ་གཉིས་ཀ་ཆག་ཡོད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གི་དབང་གིས་ཨཤ་དོད་ཀྱི་མི་རྣམས་ལ་གཏོར་བཤིག་བཏང་བ་དང་། ཁོ་ཚོ་ཡི་གཟུགས་པོའི་སྟེང་ལ་སྙིང་པོ་སྟེང་དུ་བཅུག་ནས་མི་མང་པོ་རང་སྲོག་ཤོར་བ་རེད། གནས་ཚུལ་གང་བྱུང་ཡོད་པ་དེ་མི་མང་རྣམས་ཀྱིས་མཐོང་ནས་བརྗོད་པ། དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་ང་ཚོ་དང་མཉམ་དུ་བཞག་ཡ་མི་འདུག་ཁོང་གི་དབང་གིས་ང་ཚོ་དང་ང་ཚོ་ཡི་ལྷ་དཱ་གོན་ཡི་སྟེང་དུ་འཐབ་འཛིང་བྱེད་ཀྱི་འདུག་འགོ་པ་རྣམས་ཀྱིས་དམ་བཅའ་ཡི་སྒམ་དེ་གཱད་གྲོང་ཁྱེར་ལ་ཁྱེར་འགྲོ་བའི་ཐག་གཅོད་བྱས་པ་རེད། དམ་བཅའ་ཡི་སྒམ་དེ་གཱད་ལ་སླེབས་མ་ཐག་ཏུ། ཡ་ཧོ་ཝཱ་དཀོན་མཆོག་གིས་གཱད་ཀྱི་མི་མང་རྣམས་ཀྱི་གཟུགས་པོའི་སྟེང་དུ་སྙིང་པོ་འཐེན་དུ་བཅུག་ནས་སྔོན་མ་ནང་བཞིན་ནད་གཞི་བཏང་བ་རེད། དེ་ནས་དམ་བཅའ་ཡི་སྒམ་དེ་ཨེ་ཁི་རོན་ལ་ཁྱེར་འགྲོ་བ་དང་། ཨེ་ཁི་རོན་ནང་དུ་ཡོད་པའི་མི་མང་རྣམས་ཀྱིས་ཨིསི་ར་ཨེལ་གྱི་དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་དེ་ལ་ཁྱེར་ཡོང་བཞིན་ཡོད་པ་མཐོང་བའི་སྐབས་སུ། ཁོ་ཚོ་སྐད་ཤུགས་ཆེན་པོ་བརྗོད་ནས། དེ་དག་གིས་ཨིསི་ར་ཨེལ་དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་ང་ཚོ་གཅིག་ལ་བཞག་ནས་ང་ཚོ་གསོད་གྲབས་བྱེད་ཀྱི་འདུག་ཞེས་སྐད་བརྒྱབ་པ་རེད། མི་མང་རྣམས་ཀྱིས་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་མཐོང་བ་དང་། ཁོ་ཚོ་ཕི་ལི་ཤེད་པ་ཡི་འགོ་པ་རྣམས་སྐད་བཏང་ནས། དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་ཁོ་གང་ནས་ཡོང་གི་ཡོད་པ་དེ་རང་འཇགས་ཕར་བཞག་དགོས་ཀྱི་འདུག་གལ་སྲིད་དེ་མ་བཞག་ན། དེ་ཡིས་ང་ཚོ་མི་མང་ཚང་མ་གསོད་རྩིས་བྱེད་ཀྱི་འདུག་གསོན་པོ་ལྷག་ཡོད་པའི་མི་རྣམས་ཀྱི་སྟེང་དུ་སྙིང་པོ་དེ་འཐེན་ནས་ནད་ཆེན་ཕོག་སྟེ། དེ་ཚོ་རང་རང་སོ་སོ་ཡི་ལྷ་རྣམས་ལ་ནད་ཆེན་དེ་ནས་སྐྱོབ་པའི་ཆེད་དུ་སྐད་འབོད་ཞུ་བ་རེད།